Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་བཞིན་པ་ཡིན། དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། རྒྱ་གར་དུ་བོད་མིའི་དབུས་འོས་བསྡུ་ལྷན་ཁང་གིས་རིང་མིན་བྱ་རྒྱུའི་བོད་མིའི་འོས་བསྡུ་དང་འབྲེལ་བའི་ལས་འགུལ་ཐད་སྒྲིག་ལམ་སླར་གསལ་བཤད་གནང་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོ་གསོལ་སྩལ་གནང་ནས་ལོ་ངོ་55སོང་བའི་དུས་ཆེན་མཛད་སྒོ་གཟབ་རྒྱས་ཀྱི་ངང་སྲུང་བརྩི་གནང་པ། རྒྱ་ནག་དམར་ཤོག་ཚོགས་པས་དམག་གི་སྟོབས་ཤུགས་བཏོན་ནས་འཛམ་གླིང་དམག་ཆེན་གཉིས་པའི་དུས་དྲན་ཞིག་བྱས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་དུ་བོད་མིའི་དབུས་འོས་བསྡུ་ལས་ཁང་གིས་ཁ་ས་གསར་འགོད་པ་རྣམས་ཆེད་བསྐོང་གནང་ནས། བོད་ཀྱི་ཆབ་སྲིད་དོན་གྱི་རིང་མིན་བྱ་རྒྱུའི་འོས་བསྡུའི་སྒྲིག་ལམ་ཐད་ལ་བོད་མི་མང་ཚོགས་ཀྱི་ཁྲོད་ལ་གོ་བ་ལེན་ཕྱོགས་འདྲ་མིན་ཡོད་པ་གསུངས་ཏེ། དེ་འབྲེལ་སླར་ཡང་གསལ་བཤད་ཞིག་བསྐྱོན་འདུག་པས། ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་སླར་ཡང་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་དང་སྦྲགས། དེ་དག་ལ་གཅིག་གྱུར་གྱི་གོ་བ་གང་ལེན་དགོས་མིན་གྱི་ཞིབ་ཕྲ་ནང་གསེས་རེ་རེ་བཞིན་ངོ་སྤྲོད་གནང་སོང་བས། འདིའི་སྐབས་དབུས་འོས་བསྡུ་འགན་འཛིན་ཞུ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་གཙོ་བོ་མང་ཚོགས་ཁྲོད་ནས་འགན་འཁུར་བླང་དགོས་པའི་འབོད་སྐུལ་ནན་པོ་གནང་སོང་། ཨ་ནི་མཐའ་དོན་དེ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་སྤྱི་དང་ལྷག་དོན་འོས་སྒྲིག་དོན་ཚན་24པའི་ནང་གསེས་ཁག་དང་བཅས་པར། དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ལམ་སྟོན་གནང་བ་ཁག་ལ་སྐྱེ་བོ་སུ་རུང་གིས་ས་གནས་གང་དུ་འགལ་འཛོལ་བྱས་པ་དངོས་ར་འཕྲོད་པ་བྱུང་ཚེ། དཔང་རྟགས་དང་བཅས་པ་སྐབས་འཕྲལ་ས་གནས་འོས་བསྡུ་ལས་ཁང་དུ་སྙན་སེང་ཞུ་དགོས་པ་ཡིན། ཡིན་ན་ཡང་གསར་འགོད་པ་ཞིག་གིས་མང་ཚོགས་ཚོས་དེའི་ཐད་དོ་ཁུར་བཞེས་ནས་དཔང་རྟགས་སོགས་བསྐྲུན་རྒྱུ་ལས་ལྷག་པར། དབུས་དང་ས་གནས་ཁག་གི་འོས་བསྡུའི་འགན་འཛིན་རྣམ་པའི་དྲ་ལམ་དང་བརྙན་པར་སོགས་ལ་ཐུགས་ཞིབ་ཀྱིས་རྩད་ཞིབ་ནན་ཏན་གནང་བ་ཡིན་ན་ཡག་པ་ཡོད་པར་བརྟེན། དེ་དག་ཁོང་རྣམ་པས་ཐུགས་འགན་བཞེས་དགོས་མིན་སྐོར་བཀའ་འདྲི་ཞིག་ཞུས་སྐབས། ཨ་ནི་དབུས་དང་ས་གནས་འོས་བསྡུ་གི་ལས་བྱེད་ཚོ་གིས་ཨ་ནི་དེ་གྱད་དེ་བསྐྲུན་ཐུབ་ཡས་ཇི་ལྟར་དེ་ཚོ་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡང་མང་ཚོགས་ཀྱི་ངོས་ནས་གལ་སྲིད་དེ་རྗེས་ལམ་སྟོན་དེ་དང་དེ་གྱད་དེ་འགལ་འཛོལ་བྱུང་བ་ཡིན་ན་ཨ་ནི་སྐབས་འཕྲལ་སྙན་སེང་གནང་རོགས་གནང་། ད་ལྟ་བར་དུ་ལ་ཡང་དེ་འདྲས་ཀྱི་གནད་དོན་སྙན་སེང་གནང་མཁན་དེ་འདྲ་གང་ཡང་བྱུང་ཡོད་མ་རེད། གཞི་རྩའི་ཉེ་ཆར་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་ངོས་ནས་དབུས་འོས་བསྡུ་ལས་ཁང་གི་མཚན་ཐོག་ཡོངས་ཁྱབ་ཞུ་སྙན་ཞིག་ཕུལ་ནས། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསེས་གཉིས་པའི་གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་དང་གཞུང་འབྲེལ་ངོས་ལེན་མེད་པའི་ཚོགས་པ་གཉིས་ཀྱི་དབར་ལ་འགྲོ་གྲོན་རྩིས་ཁྲ་ཙམ་མ་ཟད། རྒྱབ་གཉེར་གསལ་བསྒྲགས་གནང་ཕྱོགས་ཐད་ལ་ཡང་ཁྱད་པར་ཞིག་ཡོད་སྟབས། བོད་ཀྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་བཞིན་ཚོགས་པར་ངོས་འཛིན་གཅིག་མཚུངས་གནང་སྐྱོང་ཡོང་བའི་རེ་སྐུལ་ཞིག་ཀྱང་ཞུས་ཡོད་སྟབས། དེ་རིང་སྒྲིག་གཞི་ཁག་ལ་གསལ་བཤད་གནང་བའི་སྐབས། གཞུང་འབྲེལ་གྱི་ངོས་ལེན་ཡོད་པའི་ཚོགས་པ་11གི་མཚན་གཞུང་བཅས་པ་ཟུར་འདོན་གནང་འདུག་པ་མ་ཟད། རྗེས་སུ་གསར་འགོད་པ་ཞིག་གི་བཅར་འདྲིར་དང་ལེན་གནང་བའི་སྐབས། དབུས་འོས་བསྡུ་ལས་ཁང་ལ་ཚོགས་པ་ངོས་འཛིན་ཞུ་རྒྱུའི་སྐུ་དབང་མེད་སྐོར་ཡང་གསུངས་སོང་། དེ་ཡང་ཞུ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱིས་གསུངས་གསལ། ང་རང་ཚོ་གི་འོས་བསྡུ་དེའི་བརྒྱུད་ལམ་འདི། ཆབ་སྲིད་ཀྱི་ཚོགས་པའི་གི་ཨ་ནི་གཞུང་འཛིན། སྲིད་དབང་འཛིན་ཡས་ཀྱི་དེ་འདྲས་ཀྱི་ཚོགས་པ་ཅིག་མེད་པ་སོང་ཙང་། དེ་འདྲས་ཀྱི་ང་ཚོའི་འོས་བསྡུ་ག་མ་རེད། བོད་ཀྱི་ཆབ་སྲིད་འཛིན་སྐྱོང་དང་ཁ་ཕྱོགས། བོད་མི་མང་རང་གིས་བདམས་པ་དང་སྐྱོང་བའི་མང་གཙོའི་ཆབ་སྲིད་ལམ་ལུགས་དངོས་སུ་རྩ་བ་བཙུགས་ཐུབ་པ་གནང་སྟེ་ལོ་ངོ་55སོང་བ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆེ་ཞེས་ཞུས་ཏེ། གཟའ་མིག་དམར་གྱི་ཉིན་མོ་བོད་ཀྱི་མང་གཙོའི་ཀ་བ་གསུམ་དང་བཅས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མཛད་སྒོ་གནང་པའི་གནས་ཚུལ་རྒྱས་པ་ཞིག་གཤམ་ལ་གཟིགས་རོགས་གནང་། ཕྱི་ལོ་2015ཕྱི་ཟླ་9པའི་ཚེས་པ་2རེས་གཟའ་ལྷག་པའི་སྔ་དྲོ་རྒྱ་གར་རྡ་རམ་ས་ལར་འཕགས་བོད་གཉིས་ཀྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་དང་། རྒྱལ་གླུ་ཕུལ་ནས་བོད་པའི་མང་གཙོའི་དུས་ཆེན་55པ་བོད་གཞུང་ཟློས་གར་ཚོགས་པ་དང་ཚོགས་སྡེ་གཞན་གྱི་དགའ་སྤྲོའི་གླུ་གར་གཟིགས་འབུལ་དང་བཅས་སྲུང་བརྩི་གནང་འདུག། རྒྱ་གར་དབུས་གཞུང་གི་བློན་ཆེན་མ་ནེ་ཀ་གྷན་དྷི་མཆོག་དམིགས་བསལ་སྐུ་མགྲོན་ལ་ཆེད་ཕེབས་གནང་འདུག། བཞུགས་སྒར་གྱི་གཙུག་ལག་ཁང་གི་གསུང་ར་རུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་དབུས་པའི་ཁྲིམས་ཞིབ་རྣམ་པ་དང་། འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་བཀའ་བློན་རྣམ་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། རྒྱ་གར་དབུས་གཞུང་གི་བཀའ་ཤག་བློན་ཆེན་མ་ནེ་ཀ་གྷན་དྷི་མཆོག་དང་། རྒྱ་གར་གྱི་ད་ལྟ་གྲོས་ཚོགས་འཐུས་མི་སྐུ་ཞབས་ཤཱནྟ་ཀུ་མར་མཆོག་དང་། དེ་བཞིན་སྐུ་མགྲོན་མི་སྣ་གཞན་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྲི་ཞུ་བ་དང་། བོད་མི་མང་ཚོགས་ཆེད་བཅར་གྱི་མཛད་སྒོའི་ཐོག་སྔར་བོད་དུ་ཕྱི་ནང་གཉིས་ཀ་གི་འགལ་རྐྱེན་ལ་བརྟེན་ནས་ལེགས་བཅོས་གནང་མ་ཐུབ་ཀྱང་། རྒྱ་གར་དུ་བཙན་བྱོལ་ལ་ཕེབས་མ་ཐག་མང་གཙོ་རྩ་འཛུགས་གནང་སྟེ། ཡུན་རིང་གི་དགོངས་པ་དང་དགོས་པ་དང་རྒྱུ་མཚན་དུ་མར་གཟིགས་ཏེ་འགྱུར་ལྡོག་རིམ་པ་བཏང་གནང་སྟེ། བོད་མིའི་རང་དབང་བདེན་མཐའ་མ་གསལ་བའི་བར་དུ་བོད་མིའི་འཐབ་རྩོད་ཀྱི་ངོ་བོ་རྒྱུན་སྲིང་གནས་པའི་སྒྲིག་འཛུགས་སྲ་བརྟན་འཐུས་ཚང་མཛད་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་སྤྱི་གཉིས་ཀ་གི་བཀའ་དྲིན་ཆེ་ཞེས་ཞུས་གནང་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་ལ་བརྟེན་ནས། བོད་མིའི་དམངས་གཙོ་ལམ་ལུགས་སྲོལ་གཏོད་མཛད་ནས་རིམ་བཞིན་ཡར་རྒྱས་གོང་འཕེལ་བྱུང་བཞིན། ད་ལྟའི་ཆར་བཙན་བྱོལ་བོད་མི་ཡི་འཛིན་སྐྱོང་ཞུ་སྒོ་མཐའ་དག་མང་གཙོའི་ལམ་སྲོལ་དང་ཡོངས་སུ་མཐུན་པའི་ཐོག་ནས་ཕྱག་ལེན་བསྟར་མུས་ཡིན་པ། རང་ཅག་ཁ་བ་གངས་ཅན་པ་ཀུན་གྱིས་དགའ་སྤོབས་འོས་པའི་གནས་སུ་གྱུར་ཡོད། དེང་སྐྱེ་བོ་ཀུན་གྱིས་ཚད་མཐོ་ཡི་ངོས་འཛིན་བྱེད་ཡུལ་བོད་མི་ཡི་མང་གཙོ་ལམ་སྲོལ་འདི་ནི་མི་མང་གི་འཐབ་རྩོད་ལ་བརྟེན་ནས་བྱུང་བ་ཞིག་མ་ཡིན་པར། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཡི་འཕྲལ་ཕུགས་ཀྱི་བདེ་དོན་ལ་དགོངས་ཏེ་གསོལ་སྩལ་གནང་བ་ཞིག་ཡིན་པས། རང་ཅག་རྣམས་ནས་རྒྱུན་དུ་བཀའ་དྲིན་རྗེས་དྲན་ཞུ་དགོས་པའི་མཛད་འཕྲིན་རླབས་པོ་ཆེ་ཞིག་ཡིན། དུས་ཆེན་ངོ་སྤྲོད་དང་ཕྱི་ནང་གི་སྐུ་མགྲོན་ལ་འཚམས་འདྲི། མང་གཙོ་གོང་འཕེལ་ཡོང་བ་སོགས་བཀའ་སྤྱི་གཉིས་ཀྱི་གསུང་བཤད་སྐབས་སུ། ཉིན་གཅིག་གི་གོང་དུ་བོད་དུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་བཙུགས་པའི་དྲིལ་བསྒྲགས་སྤེལ་བ་དེ་དང་། གཞིས་ལུས་བོད་མི་རྣམས་ཀྱི་དངོས་ཡོད་གནས་སྟངས་མི་འདྲ་བ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་འབུར་འདོན་གནང་བ་དང་། བོད་ནང་རིག་གནས་གསར་བརྗེ་ཟེར་བ་སོགས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་བའི་ལས་འགུལ་ཙམ་ཟམ་མ་ཆད་པར་སྤེལ་ནས་མི་ལོ་50་འཁོར་བའི་དུས་དྲན་ཞིག། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་དབུས་བྱ་བྲལ་བྱམས་པ་འཕྲིན་ལས་རིན་པོ་ཆེ་སོགས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མ་ཉེས་ཁ་གཡོགས་ཀྱིས་ཉེས་འཛུགས་བྱེད་མཁན་ཁ་ཞེ་མི་མཚུངས་པའི་རང་སྐྱོང་མིན་པ་གཞན་སྐྱོང་ཞིག་བཙུགས་ཏེ་མི་ལོ་50་འཁོར་བའི་དུས་དྲན་ཞིག། བོད་ནང་དམིགས་བསལ་གྱི་སྲིད་བྱུས་ལག་བསྟར་བྱས་ནས་གཞིས་ལུས་བོད་མི་རྣམས་ལ་སྨྲ་བརྗོད་ཀྱི་རང་དབང་དང་། འགྲོ་འོང་གི་རང་དབང་། ཆོས་དད་ཀྱི་རང་དབང་། རང་ལུས་ལ་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་ཡེ་ནས་བྲལ་ཏེ་མི་ལོ་50་འཁོར་བའི་དུས་དྲན་ཞིག། བོད་ནང་གདུག་རྩུབ་ཇེ་ཆེ་ཇེ་སྡུག་ཏུ་གཏོང་ཆེད་ལོ་ལྔ་ཚན་གྱི་དྲག་གནོན་གྱི་ཁྲིམས་ངན་སྲིད་བྱུས་འོག་བོད་མི་གྲངས་ལས་འདས་པ་བཙོན་འཇུག་དང་། གཅར་རྡུང་སུན་གཙེར་བཅས་བྱས་ཏེ་དུས་མིན་རྐྱེན་འདས་དང་། གར་ཡོད་ཆ་མེད་དུ་བཏང་ནས་མི་ལོ་50་འཁོར་བའི་དུས་དྲན་ཞིག། གུང་ཁྲན་སྲིད་དབང་སྒེར་གཅོད་རིང་ལུགས་པས་བོད་ནང་རང་ཐག་རང་གཅོད་ཀྱི་འགྲོ་ལམ་མེད་པ་བཟོས་ཏེ་གཞིས་ལུས་བོད་མི་རྣམས་ཆེས་མུན་ནག་གི་ཁྲོད་དུ་གནས་ཏེ་མི་ལོ་50་འཁོར་བའི་ཡ་ང་བའི་དུས་དྲན་ཞིག་ཏུ་ངོས་འཛིན་གྱིས་ང་ཚོས་ཀྱང་དྲན་གསོ་བྱེད་དགོས་པ་ཞིག་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རེ་སྐུལ་ཞིག་ཡོངས་གྲགས་གནང་སོང་། ཞི་ཅིན་ཕིང་གིས་དབུ་ཁྲིད་པའི་རྒྱ་ནག་གཞུང་གིས་གྲོས་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱ་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཡིན་པ་གོ་རྟོགས་རྙེད་པའི་རེ་བ་ཡོད། དབུ་མའི་ལམ་གྱི་སྲིད་བྱུས་དེ་རང་རྒྱལ་གཞན་ཕམ་མ་ཡིན་པར་ཕྱོགས་གཉིས་ཀའི་ཁེ་ཕན་ལ་བརྩི་བཀུར་བྱེད་ཀྱི་ཡོད་སྟབས། རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད། བཀའ་ཤག་དང་སྤྱི་འཐུས་ཀྱི་གསུང་བཤད་ཞིབ་ཕྲ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་www.bod.asia ཐོག་ཡོད་པ་རེད། རྒྱ་གར་གཞུང་གི་བློན་ཆེན་མ་ནི་ཀ་གྷན་དྷི་མཆོག་གིས་བོད་མིའི་མང་གཙོའི་དུས་ཆེན་55་པ་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གྱ་སྟོན་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་། སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་སྐུ་དངོས་སུ་ཞལ་མཇལ་གསུང་མཇལ་ཞུ་རྒྱུ་ཐོབ་པ་ནི་ཧ་ཅང་གི་སྐལ་པ་བཟང་པོ་ཡིན་པ་གསུངས་ཤིང་། It has never been diluted, even though you know the struggle is going to be very long, very difficult. We in India appreciate your bravery and tradition. རང་ཡུལ་གཞན་གྱིས་བཙན་བཟུང་བྱས་ཀྱང་གསར་སྐྱེས་བོད་པའི་བུ་ཕྲུག་ཚོས་ཡིན་ན་ཡང་སོ་སོའི་བོད་སྐད་བརྒྱབ་པ་དང་གླུ་གར་འཁྲབ་པ་སོགས་གཟིགས་པ་དང་། བོད་པའི་འཐབ་རྩོད་དེ་ཡུན་རིང་པོ་དང་དཀའ་མོ་ཞིག་ཡིན་ཀྱང་། སོ་སོའི་རྒྱལ་ཁབ་མི་རིགས་ལ་དེ་ལྟར་གྱི་སྤོབས་པ་དང་ལ་རྒྱ་ལྡན་པ་ཞིག་ཡོད་པ་གཟིགས་པ་དང་། རྒྱ་གར་གྱིས་བོད་པ་ཚོའི་དེ་ལྟར་གྱི་སྙིང་སྟོབས་དང་ལེགས་སྦྱར་རིག་གཞུང་ལ་གུས་བརྩི་གནང་གི་ཡོད་པ་སོགས་གསུངས་ཏེ་འཚམས་འདྲི་གནང་འདུག། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ད་ལྟ་རྒྱ་གར་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཤཱནྟ་ཀུ་མར་དང་། དེ་བཞིན་སྐུ་མགྲོན་གཞན་གྱིས་གསུང་བཤད་གནང་བ་དང་། མཛད་སྒོ་དེ་ཐོག་ཉེ་སྔོན་ཡིག་རྒྱུགས་ཡང་རྩེར་སོན་མཁན་གྱི་སློབ་ཕྲུག་ཁག་ཅིག་ལ་གཟེངས་རྟགས་ཡང་གནང་འདུག། འདི་ལོ་བོད་པའི་མང་གཙོའི་བརྒྱུད་རིམ་ནང་འོས་བསྡུ་སླེབས་ལ་ཉེ་བ་དེ་ལ་དོ་སྣང་རྒྱ་ཆེ་ཡོད་པའི་སྐོར་ཞིག་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུང་བཤད་སྐབས་གསུངས་འདུག་པར། བཙན་བྱོལ་བོད་མིའི་འོས་བསྡུའི་བྱ་རིམ་འདིར་འཛམ་གླིང་ས་ཕྱོགས་གང་ས་ནས་ཐུགས་སྣང་ཆེན་པོས་གཟིགས་བཞིན་ཡོད་པས། འོས་བསྡུའི་ལས་དོན་དང་འབྲེལ་བའི་ལས་ཀྱི་སྣེ་མོར་གཏོགས་པ་ཀུན་གྱིས་ཀྱང་། འོས་བསྡུའི་ལས་དོན་གང་ཡང་ཁྲིམས་མཐུན་དང་མཐུན་ཞིང་དྲང་བདེན་ངང་གནང་སྟེ། ཕྱིས་འབྱུང་རྩོད་རྙོག་གམ་གླེང་སློང་རིགས་མི་འབྱུང་བའི་ཐུགས་འགན་གཟབ་ནན་གནང་གལ་ཆེ་ཞེས་དེ་རིང་གོ་སྐབས་འདི་བརྒྱུད་ནས་ཞུ་རྒྱུ་ཡིན། འདི་གའི་གསར་འགོད་པས་མང་གཙོའི་དུས་ཆེན་དང་བསྟུན་ནས་འོས་བསྡུའི་ཐད་ལ་བོད་པ་ཕོ་མོ་རྒན་གཞོན་ཁག་ཅིག་ལ་བཅར་འདྲི་ཞུས་པའི་སྐབས་སུ། ན་གཞོན་འཇམ་དབྱངས་སྒྲོལ་མ་ལགས་ཀྱིས་གསུངས་པར། མི་མང་ལ་ཡང་འོས་འདེམས་ཡང་མ་ནོར་བ་ཕྱིན་སྟོན་གལ་ཆེན་པོ་རེད། ཁ་ཤས་ཀྱིས་ཨ་ནི་ཅིག་དང་ཆོལ་ཁ་ཆོས་ལུགས་ཡ་ཆོལ་ཁ་ཆོས་ལུགས་དབྱེ་བ་དཀྲིས་འདུག་ཡ། འོས་ཤོག་ང་ཚོ་དམངས་གཙོ་ཡི་དེ་གཙོ་རིམ་ནང་རེད། ནི་དམངས་གཙོ་དེ་གལ་ཆེན་པོ་ཡིན་པ་གཏོང་ང་ཚོ་ཡི་དེ་ཁ་ལ་བ་ད་བེད་སྤྱོད་ཡག་པོ་བཏང་དགོས་ར་ཡ། ཡང་བློ་ལྡན་དཔལ་སྒྲོན་ལགས་ཀྱིས་གསུངས་པར། སོ་སོ་སོའི་ད་འགན་འཁྱེར་ནས་སོ་སོས་ཉམས་ཞིབ་བྱས་རོགས་ལ་མི་ཁོ་ནམ་རྒྱུན་ནས་ལྷག་བསམ་དང་རྒྱལ་བ་རིན་པོ་ཆེའི་བཀའ་ག་འདྲས་སྒྲུབ་ཀྱི་ཡོད། ང་ཚོ་གི་ཚང་མས་གི་ད་རྡ་རམ་ས་ལ་དེར་མེད་མི་ཚང་མ་ཏོག་ཙམ་ཧ་གོ་རོགས་ལ། བློ་བཟང་ཆོས་འཛིན་ལགས་ཀྱིས་གསུངས་པར། སྤྱིར་བཏང་ང་ཚོ་དངོས་སུ་ད་མང་གཙོ་ལབ་དེ་གཅིག་འོས་གཞི་ལ་ལྟ་དགོས་ར། ད་ང་ཚོ་འོས་གཞི་ད་ལྟ་སླེབས་དང་སླེབས་བཞིན་པ་རེད་ར། འོས་གཞི་ནང་ལོགས་མི་མང་བརྒྱ་ཆ་100་ནས་100་ཐམ་པ་ནི་འཛུལ་ཞུགས་བྱེད་ཐུབ་ཡ་དེ་གལ་ཆེ་ཤོས་འདྲ་བོ་ང་རང་ཚོད་འདུག་འདུག་ར། ནི་དེ་མ་ཟད་སློབ་གྲྭ་སྤུ་གུ་ལ་ཡིན་ནའི་འོས་ཤོག་དེ་བླུག་ཡ་གི་ནི་ང་ཚོ་ལ་ནི་ཁ་ཤས་ལ་ཐོབ་ཐང་ཡོད་ར། ཐོབ་ཐང་ཡོད་ནི་གང་ཟག་གི་ནི་འཛུལ་ཞུགས་བྱས་མ་ཟད་ནི་དེའི་སྐོར་ལ་ཡ་ནི་སློབ་གྲྭ་ནང་ལོགས་ལ་ཕན་ཚུན་བར་ལ་ནི་གོ་རྟོགས་སྤེལ་རེས་བྱེད་ཡ་དེ་ངའི་སློབ་ཕྲུག་ཅིག་གི་ནི་སྐབས་སུ་བབས་པའི་འོས་འགན་འདྲ་བོ་ང་རང་ངོས་འཛིན་གྱི་ཡོད་ར། ཕྱི་ལོ་1960་ཕྱི་ཟླ་9་པའི་ཚེས་པ་2་ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཐར་བོད་པའི་མང་གཙོའི་བཀོད་པ་རྩ་བ་བཙུགས་གནང་ཡོད་པ་དང་། ཟླ་བ་9་པའི་ཚེས་པ་2་ཀྱི་ཉིན་མོ་རང་དབང་ལུང་པའི་ནང་ཡོད་པའི་བོད་པའི་བཙན་བྱོལ་གཞིས་སྒར་དང་སྡོད་ཡུལ་ཁག་ཏུ་མང་གཙོའི་དུས་ཆེན་གང་སར་དགའ་སྟོན་གནང་གི་འདུག། འཛམ་གླིང་དམག་ཆེན་གཉིས་པའི་དུས་ལ་ཉི་ཧོང་གིས་རྒྱ་ནག་ལ་དཔུང་འཛུལ་བྱས་པའི་སྐབས་ལ་ཉི་ཧོང་ཕམ་ཉེས་བཏང་མཁན་ཤུགས་ཆེ་བ་དེ་ཨ་རི་སོགས་ཀྱི་རོགས་རམ་ངང་ལ་རྒྱ་ནག་གི་གོ་མིན་ཏང་ཚོགས་པས་བྱས་རྗེས་བཞག་ཡོད་པར་བརྟེན། ད་བར་དུ་རྒྱ་ནག་གི་གུང་ཁྲན་ཏང་དམར་ཤོག་ཚོགས་པས་དེའི་སྐོར་གླེང་སློང་དེ་ཙམ་བྱེད་ཀྱི་མེད་པའི་དབྱེ་ཞིབ་ཡོད་པ་དང་། འོན་ཏེ་དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་དབང་ཐད་ལ་རྩོད་པ་དང་། དེ་བཞིན་ཉི་ཧོང་གི་སྲིད་བྱུས་དང་རྒྱལ་སྤྱི་དང་རྒྱལ་ནང་གི་སྲིད་དོན་གནས་བབ་གཞན་གྱི་ཁྲོད་ལ། འདི་ལོ་རྒྱ་ནག་དམར་ཤོག་ཚོགས་པས་འཛམ་གླིང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དུས་དྲན་ཞིག་དམག་གི་སྟོབས་ཤུགས་རྒྱ་ཆེ་བསྟན་ནས་སྲུང་བརྩི་བྱས་པའི་སྐབས་ཀྱི་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སེང་ཞུ་གནང་གི་རེད། རྒྱ་ནག་གིས་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཉི་ཧོང་གི་བཙན་འཛུལ་དམག་འཁྲུག་ལ་འཐབ་འཛིང་བྱས་ཏེ་རྒྱལ་ཁ་ཐོབ་ནས་མི་ལོ་70་འཁོར་བའི་དུས་དྲན་གྱི་མཛད་སྒོ་རེས་གཟའ་ཕུར་བུ་ཉིན་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་སྟེང་དུ་བྱས་ནས། མཛད་སྒོ་དེའི་ཆེད་པེ་ཅིན་ཁུལ་གྱི་བཟོ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་པ་དང་། འགྲུལ་སྐྱེལ་གནམ་གྲུའི་འགྲུལ་སྐྱོད་ཁག་ཀྱང་ཕྱིར་འཐེན་བྱས་པ་མ་ཟད། རྒྱལ་སའི་མཁའ་དབྱིངས་ཀྱི་བདེ་འཇགས་ཀྱི་དོན་འདབ་ཆགས་དེད་མཁན་ཁྱི་དང་སྤྲེའུ་སོགས་གློད་གཏོང་བྱས་པ་དང་། དེ་བཞིན་དེབ་སྐྱེལ་བྱས་པའི་པེ་ཅིན་ནང་གི་རླངས་འཁོར་ཁག་ས་ཡ་5་ཙམ་ཡོད་པ་དེ་དག་ནས་ཕྱེད་ཀ་ཙམ་གཞུང་ལམ་གྱི་ཐོག་བསྐྱོད་མ་ཆོག་པ་བཟོས་པ་དང་ཆབས་ཅིག་རྒྱལ་སའི་ནང་གི་སྤྱི་གླིང་དང་ཡུལ་སྐོར་སྤྲོ་འཆམ་བྱེད་ཡུལ་ཁག་ཀྱང་སྒོ་བརྒྱབ་ཡོད་འདུག། སྒོ་བརྒྱབ་ཡུལ་གྱི་རྒྱལ་སའི་ས་ཁུལ་ཁག་ནང་སྡོད་མཁན་གྱི་གྲོང་མི་རྣམས་ནི་རང་ཁྱིམ་དུ་བཙོན་པ་ལྟར་བྱས་ནས་སྡོད་དགོས་པ་ལས་ཕྱི་ཕྱོགས་སུ་སྐྱོད་ས་མེད་པ་ཆགས་ཡོད་ཅིང་། སྲིད་འཛིན་ཞི་ཅིན་ཕིང་གིས་སྤྱི་ལོ་2012་ཀྱི་ལོར་རྒྱལ་ཁབ་ཀྱི་སྲིད་དབང་ཡོངས་རྫོགས་འཇུ་བཟུང་བྱས་པ་ནས་བཟུང་། ཕྱི་ནང་གཉིས་ཀར་རང་གི་དབང་ནུས་གསལ་སྟོན་བྱེད་པ་དང་ཆབས་ཅིག་རྒྱ་ནག་གི་དྲག་པོའི་མངོན་འདོད་མཚོན་ཆའི་སྟོབས་ཤུགས་ཁག་ཕྱི་ཕྱོགས་སུ་ངོམ་སོ་བྱེད་པའི་འགྲེམས་སྟོན་བྱས་ནས། ད་རེས་འགྲེམས་སྟོན་བྱས་པའི་གནམ་མཚོ་སྐམ་གསུམ་གྱི་མངོན་འདོད་ཀྱི་མཚོན་ཆ་དེ་དག་མང་པོ་ཞིག་ནི། དེ་སྔ་རྒྱ་ནག་གཞུང་གིས་རང་གི་མི་སེར་ལ་ནམ་ཡང་འདོན་མྱོང་མེད། གསར་དུ་བྱས་པའི་རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཀྱི་འགྲེམས་སྟོན་དེར། ཨ་རིའི་མཐུན་ཕྱོགས་ཉི་ཧོང་དང་ཐའེ་ཝན་གཉིས་ནི་དམིགས་བསལ་གྱི་དོ་སྣང་ཆེན་པོ་བྱེད་དགོས་པ་ཞིག་བཟོས་ཡོད་པ་རེད། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་རྒྱ་ནག་ལ་ཉི་ཧོང་གི་བཙན་འཛུལ་དམག་འཁྲུག་ནས་རྒྱལ་ཁ་ཐོབ་སྟེ། མི་ལོ་70་འཁོར་བའི་དུས་དྲན་གྱི་མཛད་སྒོ་རེས་གཟའ་ཕུར་བུ་ཉིན་བྱེད་སྐབས། དམག་ཆེན་གཉིས་པའི་སྐབས་རྒྱ་ནག་གི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་ཨ་མི་རི་ཀ་དང་དབྱིན་ཇིའི་དམག་དཔུང་གིས་མཛད་སྒོ་དེའི་ནང་མཉམ་ཞུགས་བྱས་མེད་པ་རེད། རེས་གཟའ་པ་སངས་ཀྱི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། འོན་ཀྱང་བོད་ཕྱི་ནང་གཉིས་དང་འཛམ་གླིང་གི་གནས་ཚུལ་ཐོན་རེ་བཞིན་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གནས་ཚུལ་རྣམས་ཐད་ཀར་རླུང་འཕྲིན་གྱི་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་ཡོངས་རྫོགས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།